སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་7་ཀྱི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་4་པ་ཚེས་པ་16་ནས་22་བར་གྱི་7་ཀྱི་རྩིས་ཁྲའི་གཙོ་དོན་ཁག་བཞུགས་པའི་ནང་། གཟའ་འཁོར་འདིའི་ནང་དུ་ཚེས་ཆད་ལྷག་མེད། ཚེས་ཆ་བཟང་བ་བཞི་ཡོད། དེ་རྣམས་ཞིབ་ཕྲ་ཞུས་ན། བོད་ཟླ་4་པའི་ཚེས་17་དང་། སྤྱི་ཟླ་6་པའི་ཚེས་13་རེས་གཟའ་པ་སངས་ཚེས་ཆ་བཟང་བའི་དཀྱིལ་འཁོར་བྲི་བ། རླུང་རྟ་དར་ལྕོག་འཛུགས་པ། ཆོས་བཤད་པ། རབ་ཏུ་བྱུང་བ། རབ་གནས་བྱ་བ། ལྷ་གསོལ་གཏོང་བ། ཚོང་ལས་གསར་འཛུགས། ཁྱིམ་སྤོ་དང་ཁྱིམ་གསར་འཛིན་པ། ལམ་དུ་ཞུགས་པ། ས་བོན་གདབ་པ། མོ་དང་རྩིས་རྒྱག་པ། རིགས་ལམ་སློབ་གཉེར་བྱ་བ། ཆང་བཙོ་བ། སྐྲ་འཁྲུ་བ། རྒྱན་གསར་འདོགས་པ་བཅས་ལ་བཟང་བ་འདུག་འཛེམ་བྱ་ཁག་ནི། བསྲེག་ཚལ་འཁེལ་བའི་གཏར་སྲེག་ལས་རྣམས་འཛེམ་དགོས་ཀྱི་འདུག་བག་མའི་གནམ་སྒོ་འཁེལ་བའི་བག་མ་གཏོང་ལེན་བྱ་མི་རུང་། བོད་ཟླ་4་པའི་ཚེས་18་དང་སྤྱི་ཟླ་6་པའི་ཚེས་14་རེས་གཟའ་སྤེན་པ་ཚེས་ཆ་བཟང་བའི་རླུང་དར་འཛུགས་པ། མེ་ཏོག་སྐྱེ་ཤིང་འཛུགས་པ། རོལ་རྩེད་ལ་འཇུག་པ། ས་བོན་འདེབས་པ། བང་མཛོད་འཛིན་པ། མིང་འདོགས་པ། གཡང་འགུགས་བྱེད་པ། ནོར་སྒྲུབ་པ། ཁྱི་གསོ་བ། ཁྱིམ་སྤོ་བ། ཚོང་ཁང་དང་ཟ་ཁང་གསར་དུ་འགོ་འཛུགས་པ་བཅས་ལ་བཟང་བ་འདུག་འོན་ཀྱང་ས་མཐའ་ཟིན་ཕུང་སྔ་དྲོ་ཆུ་ཚོད་9་པ་ནས་ཕྱི་དྲོ་ཆུ་ཚོད་4་དང་59་བར། ཕྱོགས་ནུབ་ནས་ཤར་དུ་རྒྱུ་བའི་གོང་གསལ་ལས་དོན་རྣམས་འདིའི་ཕྱོགས་ནས་འགོ་བརྩམ་མི་རུང་། གལ་སྲིད་གནང་དགོས་ཚེ། ས་མཐའ་ཟིན་ཕུང་གི་གཏོ་བཅོས་སུ། སྤ་གི་ར་མགོ་ནག་པོ་ཞིག་བཟོས་པ་དང་། དེ་ལ་མེ་ལོང་བཏགས་ཏེ། གླིང་དགུ་བྲིས་ནས་ཟིན་ཕུང་རྒྱུ་བའི་ཕྱོགས་དེར་འཕྱར་བས་ན། དེའི་ཉེས་པ་ཞི་བར་བྱེད་ཀྱི་ཡོད། འཛེམ་བྱ་གཙོ་བོ་ནི་དུར་གྱི་གནམ་སྒོ་འཁེལ་བས་ཕུང་པོ་དུར་དུ་བཏབ་མི་རུང་། བོད་ཟླ་4་པའི་ཚེས་20་དང་སྤྱི་ཟླ་6་པའི་ཚེས་16་རེས་གཟའ་ཟླ་བའི་ཉིན་གུང་ཆུ་ཚོད་12་དང་སྐར་མ་36་ནས་ཚེས་ཆ་བཟང་བ་འདུག་དེ་ཉིན་འགོ་བརྩམ་རུང་བའི་བྱ་བཞག་གཙོ་བོ་ནི། དཀྱིལ་འཁོར་བྲི་བ། རབ་གནས་བྱ་བ། བླ་མ་ལ་ཕྱག་ཡོན་ཕུལ་བ། དགའ་སྟོན་བྱ་བ། རྒྱན་འདོགས་པ། ཚོང་ལས་གསར་འཛུགས། ཆང་བཙོ་བ། མེ་ཏོག་སྐྱེ་ཤིང་འཛུགས་པ། ལྷ་ཁང་དང་མཆོད་རྟེན་གྱི་རྨང་འདིང་བ། ཁྲུས་དང་སྐྲ་སེན་བྲེག་པ། ཁྱིམ་སྤོའམ་མཁར་ལས་འགོ་བཙུགས་པ་བཅས་ལ་བཟང་བ་འདུག་རེས་གཟའ་ཟླ་བ་ནི་ལོ་རྟགས་སྤྱི་ལ་བཟང་བ་ཡོད། བོད་ཟླ་4་པའི་ཚེས་22་དང་སྤྱི་ཟླ་6་པའི་ཚེས་18་རེས་གཟའ་ལྷག་པ་ཚེས་ཆ་བཟང་བས་དབང་བསྐུར་བ། རབ་གནས་བྱ་བ། བསྟན་བཅོས་རྩོམ་པ། ཆོས་བཤད་པ། སྔགས་བཟླ་བ། ཁྱིམ་གསར་འཛིན་པ། ཁང་པ་སྤོ་བ། མཁར་ལས་བྱ་བ། ལྷ་ཁང་བཞེངས་པ། སྐྲ་འཁྲུ་བ། རྒྱན་འདོགས་པ། འབྲུ་འདེབས་པ། སྐྱེ་ཤིང་འཛུགས་པ་བཅས་ལ་བཟང་བ་འདུག་གོང་གསལ་ལས་དོན་རྣམས་འགོ་མ་བརྩམས་གོང་ས་བདག་དབུས་ལག་གི་གཏོ་བཅོས་ངེས་པར་བྱ་དགོས། ཚོང་གི་གནམ་སྒོ་འཁེལ་བས་ཚོང་ལས་འགོ་འཛུགས་རིགས་མི་རུང་། ས་བདག་དབུས་ལག་གི་གཏོ་བཅོས་སུ་ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་སྤ་གི་རུས་སྦལ་གྱི་ཁོག་པར་བཅུག་དེ་བཞིན་དུ་རུས་སྦལ་དེ་ཡི་ལྟོ་བ་ལ་ཨང་ཀི་ལྔ་ཞིག་བྲིས་པས་དབུས་ལག་གི་ཉེས་པ་ཐུབ་པ་ཡིན། བདུན་ཕྲག་འདིའི་ནང་འབུམ་གཏོར་ལྷ་ཕྱོགས་སུ་བསྒྱུར་བའི་ཕྱོགས་འདི་ལ་བརྟེན་ནས་ལས་དོན་སྒྲུབ་མི་རུང་བས་ཐུགས་སྣང་གནང་དགོས། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ་འབུམ་གཏོར་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་ལ། ཞབས་རིམ་དུ་གནམ་ས་གནང་གེ་འདོན་ན་འབུམ་གཏོར་གྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། བོད་ཚེས་20་རེས་གཟའ་ཟླ་བ་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས།